ཉེ་ཆར་དྲ་ལམ་ཁག་ན་དྲི་བ་མང་བོ་ཟིག་འདོན་གོ་ནོ་བོ་འདི་ཆི་ཟིག་ཟེར་ན། ལྷ་ཟིག་ད་འདྲེ་ཟིག་གི་ཡོད་ནི་རེད། ཡོད་ན་གང་ན་བསྡད་དོ་གི། ཆི་ཟ་བོ་གི། དེ་ཟིག་དྲི་གོ་གི་ད། ད་ལྷ་འདྲེ་ཚོ་གང་ན་བསྡད་དོ། གང་འགྱོ་གོ། ཆི་ཟ་བོ། ཁ་པར་ཨང་གྲངས་ཆི་ནས་ས་བོ་ཟིག་ངས་ལྟ་གི་མ་ལགས་ཅང་མ་གོ་ཐ་ཐ་ནི། ད་ལྷ་འདྲེ་ཟེར་གི་འདུག་གི་དེ་ངོས་འཛིན་ཁ་ས་ནི་རེད། ལྷ་ཟེར་གི་འདུག་གི་དེ་རྒྱུད་ན་བྱམས་སྙིང་རྗེ་ཡོད་ཚ། བརྩེ་སེམས་ཆེན་པོ་ཡོད་ཚ། དེའི་སྒོ་གི་སེམས་ཅན་ཐམས་ཅད་ལ་བྱ་བ་བཟང་བོ་སྒྲུབ་ཁོ་ནི་ཟིག་དེ་མོ་ཟིག་གི་མྱིང་ང་ལྷ་ཟེར་བྱ་ནི་རེད། འདྲེ་ཟེར་གི་འདུག་གི་དེ་ང་རྒྱལ་ཆེན་པོ་ཅན། ཞེ་སྡང་ཆེན་པོ་ཅན། ཕྲག་དོག་ཆེན་པོ་ཅན། དེ་ནས་སེམས་ཅན་ཐམས་ཅད་ལ་གསོད་གཏུབ་དང་རྡུང་རྡེག་གི་ཟེར་གི་བསམ་ངན་སྦྱོར་རྩུབ་གི་བྱ་བ་སྣ་ཚོགས་སྒྲུབ་ཁོ་དེ་མོ་ཟིག་གི་མྱིང་ང་འདྲེ་ཟེར་དེ་བྱ་ནི་རེད། དེའི་རྐྱེན་གི་ལྷ་འདྲེ་ཟེར་གི་འདུག་གི་དེ་ག་ཟིག་ན་ཡོད་མེད་བཙལ་གི་འགྱོ་ར་རང་གིས་རང་རང་ལྷ་ཡིན་ད་འདྲེ་ཡིན་ད། རང་གི་ཉེ་འཁོར་གི་མྱི་དེ་ཚོ་ལྷ་ཡིན་ད་འདྲེ་ཡིན་རྩད་གཅོད་རྒྱུ་དེ་དེ་གལ་ཆེན་པོ་རེད་མ་གཏོགས། ལྷ་འདྲེ་དེ་ག་ཟིག་བཙལ་གི་འགྱོ་དགོས་ན་མགྱོགས་པ་རྙེད་ནི་མི་རྙེད་ནི་ར་མི་ཤེས། དེ་བཞིན་དུ་ཁྱོད་དགེ་བ་དང་སྡིག་པ་ཟེར་གི་འདུག་གི་དེ་ཡང་སླ་མོ་ཟིག་རེད། དགེ་བ་ཟེར་གི་འདུག་གི་དེ་གཞན་སེམས་ཅན་ཐམས་ཅད་ལ་དེ་ནས་ད་ཕན་པའི་ཆེད་དུ་ལུས་ངག་ཡིད་གསུམ་གི་བྱ་བ་སྒྲུབ་ནི་ཟིག་གཞན་ལ་ཕན་ཐོགས་པའི་ཆེད་དུ་བྱ་བ་སྒྲུབ་མཁན་དེ་མོ་ཟིག་གི་མྱིང་ང་སྒྲུབ་ནི་དེ་འདྲ་ཟིག་གི་མྱིང་ང་དགེ་བ་སྒྲུབ་ཟེར། མི་དགེ་བ་ཟེར་གི་འདུག་གི་དེ་གཞན་སེམས་ཅན་ཐམས་ཅད་ལ་བསམ་ངན་སྦྱོར་རྩུབ་གི་གནོད་པའི་སྒོ་གི་ལུས་ངག་ཡིད་གསུམ་གི་གནོད་པའི་བྱ་བ་རྣམ་པ། གནོད་སྐྱེལ་གི་བྱ་བ་རྣམ་པ་སྣ་ཚོགས་སྒྲུབ་ནི་དེ་མོ་ཟིག་གི་མྱིང་ང་སྡིག་པ་མི་དགེ་བ་སྒྲུབ་ཟེར་དེའི་ངོས་བཟུང་ན་ཆོག་ནི་རེད། དེ་ནས་འུ་ཆོ་འཇིག་རྟེན་ཁམས་ན་ལས་རྒྱུ་འབྲས་བརྩི་མཁན་གི་མྱི་དང་མི་བརྩི་མཁན་གི་མྱི་གཉིས་ཡོད་གི་ད། དེ་གཉིས་ཆི་ཟིག་གི་སྟབས་བདེ་བའི་སྒོ་ནས་ངོས་འཛིན་དགོས་ནི་རེད་ཟེར་ན། ལས་རྒྱུ་འབྲས་བརྩི་མཁན་གི་མྱི་ཟེར་གི་འདུག་གི་དེ་ད་བྱ་བ་གང་དང་གང་ཡིན་ན། རང་གི་རང་ང་བསྐོར་ན་འཐད་ནས། རང་ང་བསྐོར་ན་དགའ་ནས། རང་ང་བསྐོར་ན་སྤྲོ་ནས། བྱ་བ་ཐམས་ཅད་པོ་གཞན་ན་ཡང་བསྐོར་ནས་དགའ་ནས། གཞན་ན་ཨེ་འཁོར་ལྟ་ནས། དེའི་ཕྱོགས་བྱ་བ་སྒྲུབ་མཁན་དེ་མོ་ཟིག་གི་མྱིང་ང་ལས་རྒྱུ་འབྲས་བརྩི་མཁན་གི་མྱི་ཟེར། ལས་རྒྱུ་འབྲས་མི་བརྩི་མཁན་གི་མྱི་དེ་ཆི་ཟིག་ཟེར་ན། རང་ལ་བསྐོར་ན་དེ་ནས་མི་དགའ་ནས། རང་ལ་བསྐོར་ན་དེ་གི་འཐད་པ་མེད་ནས། རང་ལ་བསྐོར་ན་མི་འདོད་ནས། དེ་མོ་གི་བྱ་བ་ཐམས་ཅད་པོ་གཞན་གི་ཐོག་བསྐོར་གྱི་སྐྱག་ཁྱེར་དགའ་ནས། གཞན་ན་ཨེ་འཁོར་ལྟ་ནས། དེའི་ཕྱོགས་བྱ་བ་སྒྲུབ་མཁན་དེ་མོ་ཟིག་གི་མྱིང་ང་ལས་རྒྱུ་འབྲས་མི་བརྩི་མཁན་གི་མྱི་ཟེར། ད་དེ་ཡི་བྱ་ནི་རེད། ལས་རྒྱུ་འབྲས་བརྩི་མི་བརྩི་ཟེར་གི་འདུག་གི་དེ། ད་དེའི་རྒྱུ་མཚན་གི་ཁྱོད་ལྷ་འདྲེ་ཟེར་གི་འདུག་གི་དེ་གཞན་ཟིག་ག་བཙལ་རོགས་གོ། རང་གི་ལྷ་འདྲེ་གང་གང་གི་རྒྱབ་ན་ཡོད་གི་ལྟ་རྒྱུ་ད། སྡིག་པ་མི་དགེ་བ་དང་དགེ་བ་དང་སྡིག་པ་སྒྲུབ་ཟེར་གི་འདུག་གི་དེ་རང་གི་རང་ང་བརྟག་དཔྱད་བྱེད་རྒྱུ་དང་ན། དེ་བཞིན་དུ་ལས་རྒྱུ་འབྲས་བརྩི་མཁན་གི་མྱི་ཡིན་མིན་དེ་རང་གི་རང་ང་བརྟག་དཔྱད་བྱས་ན། གཞན་ཕ་རོལ་བོ་ཚིག་མང་བོ་མྱི་མང་བོ་ཟིག་ག་འདྲི་གི་འདུག་གི་དང་ནི། ཞིབ་འཇུག་གི་ཁུ་འདུག་དགོས་ཀྱི་དེ་འདྲ་ཟིག་མ་རེད།